བདེ་ལེགས། ད་དེ་རིང་ཉི་མ་གཉིས་པ་བྱས། ཨ་མ་དང་ང་ཚང་མ་ཅིག་ད་ཨ་ནེ་ང་ཚང་མ་ཅིག་གང་། དེ་ནི་མ་གོམ་པ་རྒྱག་འགྲོ་དུས་ལམ་ཁ་ཚང་མ་བསྐོར་ནི་བ་ན་ང་ཚོ་ཚལ་ཉོ་ས་དང་འདྲ་རུ་འདི་ད་ག་ཞིག་འགྲོ་ཡིན་པ། ཨ་ནི་སྟབས་མ་ལེགས་པ་ཅིག་དེ་རིང་ཆར་པ་རྒྱག་འདུག་ཤོ། མ་ཐོན་བ་དང་ཆར་པ་སིབ་སིབ་རྒྱག་འགོ་ཚུགས་པ་ཤོ། ད་འགྲོ་དུ་ཡོད་དེ། ཉི་མ་ཉི་མ་ཉིན་ནས་བསྡད་ས་འདིར་དང་ང་ལས་ཀ་ཞིག་བསམ་པ་བསྡད་ས་འདིར། ཨ་ནི་ང་ཚོ་ཕ་ཡུལ་ལ་ཟ་ཡུལ་ལ་ཟ། དེ་ཚོ་ཟ་ཡུལ་དེ། ཟ་ཟ་ཁ་སྤྲད་མེད་ཨ་ནི། ཁ་བཏང་དེ་ཤི། ཟ་མ་མ་ཟ་དེ་ཅི། དེ་རེད། ཨ་ནི་སྤྲོད་ལ་ཟ་ཨ་ཅི། དེ་རེད། འདི་ཟ་ན་འགྲོ་རེད། ཟ་འགྲོ་ལ་ཕ་ཡུལ་ལ་ཟ་ཡུལ་ལ་ཟ་ཨ་ནི་ལ་ཟ། ཞིམ་པོ་འདུག་ཁ་སང་ང་ཟ་དུས་ཟ་ཡ་མ་ཟ་ལམ་པ། ཏོ་བི་ཟ་ལ། ཏོ་བི་ཡ་གཅིག་ཟ། བུ་འདུག་ཡ་བུ། ཚང་མ་ལྟ་མ་ཤེས། ང་ལ་ཁྲོད་ལ་ཟེར་ང་ལ་ཁྲོད་ལ་ཟེར། རྨོ་མོ་ཉི་མ་ཕ་ཡུལ་ལ་ཟ་ཡུལ་ལ་ཟ་འདི་མང་པོ། ང་ཚོ་ལྟ་མེད། ཨ་ནི་འགྲོ་ཞིག་འདུག་ང་ཟ་མྱོང་བར་མེད་དེ། ཕ་ཡུལ་དྲན་ས། རླུང་བུ་ག་ཚོད་རྒྱག་ན་རྒྱག་ཆར་པ་མ་རྒྱག་ན་འགྲིག་ས་རེད་ལབ་བྱུང་། ཨ་མ་ད་དགོན་པ་ལོ་ག་ཚོད་ཕྱིན་ཏེ། ལོ་ག་ཚོད་འགྲོ། མ་ཡོང་ལོ་ག་ཚོད་འགྲོ་དགོས་ད། མང་པོ་འགྲོ་ཡིན་ཟེར་གི་ར། འགྲོ་ཡིན་གྱི་རེད། གསུམ་བཞི། ཨ་ལ་ང་མང་པོ་སླེབས་མ་སོང་། ང་ཁྲིད་རོགས་ང་ཚོ་ཡོད་དེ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 ། ཨ་ལ། རླུང་བུ་སྐྱིད་བྲལ། ག་རེ་གི་ཉི་མ་དེ་ལ་ང་ཚོ་ལས་སམ་པིག་ཅར་ཤུ་ཊིང་བྱེད་དེ། ཉི་མ་ཨ་ཅང་ཆུང་ཆུང་ལ་སླེབས་ར་དེ་ལ། ཁ་སང་སྤུ་གུ་འགྲོ་ཐུག་ཅིག་ཕྱིན་པ་ཡ། ང་ཉེ་དུ་མང་པོ་ལེན་རོགས་ཨ་ཅག་ལེན་ལེན་འོ་ལ་ཨ་ཅག་ཏིས་ཏིས་ལེན་སི་ཡོ། ང་རང་ལེན་ཏིས་ཚེར་ས། ཚང་མ་ཉེ་དུ་མཉམ་ད་ཤ། མགོ་ལ་རྒྱུ་ཁྱེད་རྒྱབ་ནས། ང་རྒྱབ་མེད་འདི་རང་ལེན། ཨ་ཡོ། ལ་སོ་སྟོང་ལག་པ་འདྲ་ཆུ་དེ་ལག་པ་འདྲ་སི། ཨ་ནི་ཀོ་ཏིས། དེ་བཞིན་དེ་བཞིན་ཟ་ཡོད་ད་དེ་བཞིན་ཟ་ཡོད། དེ་བཞིན་ཨ་ཅི་ལ་ཨ་ནི་སྤྲོད་ལ་སྟེ། ཨ་ཅི། ཨ་ཅི། མང་མ་རེད་ད་མང་མ་རེད་ལ་སི་མོ་ཚ་དང་པོ་བཟང་མ་རེད། ཨ་ཡ། ཞིམ་པོ་དེ། སྐྱུར། བི་ཊ་མིན་ཡག་པོ་པས། འབུ་མི་འདུག་ཨ། བི་ཊ་མིན་ཡག་པོ་ཡོད། ད་ལྟ་ས་པ་རེད་ཡོད་མ་རེད། བི་ཊ་མིན་སི་ཡོད། ད་ལྟ་སི་ཟེར་ན་ཞག་གཉིས་ཙམ་རིང་འབུ་ཤོར་བ་རེད། ད་ལྟ་ཤོར་མ། གོཌ་ལབ་དེ་བྱས་ར་ལབ། ཨ་ཁུ་ར། མེ། མེ་ལ་སྟེ། ཉི་མ་འདི་ཚོང་བ་ཉི་མ་ཧ་ཅང་ཡོད་ས་དེ། དེ་སི་ལ་ཆ་རོ་ཏུང་ཞིག་འདི་ར། བ་བ་འགྲོ་ཡིན་པ། བ་ཚོང་ཁང་འགྲོ་ཅ་ལག་ཉོས་ཐོན་དེ་ཡིན་པ། ད་བ་ནི་ཡར་སླེབས་དུས། གོམ་པ་ཆར་པ་ཆེ་སྟབས་ཡང་ནི་མི་འདུག་ད་དུང་གནམ་གཤིས་དང་སྤྲིན་པ་ནག་པོ་རུ་རུ་ཆར་པ་མ་རྒྱག་ན་འགྲིག་ས་རེད། ཆར་པ་མ་རྒྱག་ན་ཉུང་རྒྱམ་ཅིག་ཤིན་ད་ག་སི་བ་ལ་ང་ཚོ། གཅིན་སྲེག་ཁང་ཡོད་ཚོ་འོན་ཏེ་ད་ག་འགྲོ་དགོས་བསམ་ས་དེ་བཞིན་དགའ་བོ་བྱེད་ར། ཡར་འགྲོ་དེ། བ་འགྲོ་ཉེ་རླུང་ལེན་པ་དམིགས་སུ་ཡ་ཁ་ན་བ་ཚོང་ཁང་ཞོ་ར་ཧོ་ནི་མི་ཅ་ལག་རོ་ཁ་ཤས་ཟིན་ཉོས། ཨེ་ཡར་ལེན་པ། ཁྱོད་ངོ་མ་འདི་ལ་ལོ་གཉིས་ལབ་མ་རེད་ཟེར་གི། ཁོང་ང་ངོ་ཤེས་ངོ་འདི་རེད། ང་ཉི་མ་མང་པོ་ཡིན་ས་མི་ཡང་སེ་ཁ་རི་ལྟ་ཡིན་ན་བོད་པེ་ལེ། अब मेरे को पहचाना आगे? मैं कल जब भी पहचान लिया। हाँ। आज 100 साल से बाद मिली जब भी पहचान लूंगा। हाँ, ये लोग क्या जाने नहीं तो वो से सर। मैं यहाँ पर क्या करता था पहले? कहाँ? यहाँ पर। टीचर होता है, क्या करता है? हाँ। ད་ང་ཚོ་ཁོ་རང་ཆ་དུང་ང་ལེན་པ་ནི། ཨོ་དེ་ཁོ་དེ་ག་རང་ཉག་གོར་ད། अच्छा जी, यहाँ सोता है। ཨོ། དེ། ང་ཚོ་ཨོ་སེ་སེ་སེ་ཡ། ཨ་ནི་ངོ་ཕྱི་ལོགས་དེ་ཤི། འདི་ནི་འགྲོ་ར་ང་ཚོ་གོམ་པ་ལེན་འགྲོ། འདི་ད་ཆ་དུང་ང་ད་ཆ་ཚ་བོ་ཚོ། ན་མེ་ཏོག་ཏོག་ཁྱོད་ཅིག་ཏུ། ཁྱོད་ཏུ། ཨ་མོ། འདི་ལེན་ལེན་ལི་དུ། ཁྱོད་རེ་མ་རེད་ཚ་བོ་ཨ་ཚ་ཨ་ཚ། The next day. ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། མཆོད་པའི་རྒྱལ་བཤམས་ནས་པདྨོ་ལ་སྟོང་པ་ཡོད་ལ་རིན་ཆེན་མ་སྒྲོལ་མ་ཡུམ་ལ་མཆོད་པ་ཕུལ། ཞི་ལ་ཉོ་གནང་གོ། ད་ང་ཚོ་ཐོན་འགྲོ་ཡ། ཨ་ནི་ཁོང་ཚོ་རམ་ལ་ཉི་མ་ཚོ་ཉི་མ་གཉིས་བསྟན་པ་བྱང་ཆུབ་ལྗོངས། ད་དེ་ང་ཚོ་ཊེག་སི་ལས། ད་ཐོན་འགྲོ་ཡ་པ། ཆུ་ཚོད་ག་ཚོད་རེད། 11་དང་སྐར་མ་15་འགྲོ་རེད། ཨ་ནི་ང་ཚང་མ་འགྲོ་ད་དགོན་པ་སྒོ་ཕྱེ། འགྲོ་འགྲོ་འགྲོ་ཚང་མ་འགྲོ། དང་པོ་ཅ་ལག་ག་འདྲ་པོ་ཞིག་ནི། ཨ་མ་འོ་ཚོ་ཕ་ད་དགོན་པ་ཇ་ག་འགྲོ་ཡ་ལ་ས། ཁ་སང་ནང་ལོགས་མཇལ་བྱུང་མ་ས་དེ། དེ་ལ། གནམ་གཤིས་ད་ཆར་པ་རྒྱག་རེད། ཏྲེ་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 ཏྲེ། དགོན་པ་མཇལ་ཏྲེ། དགོན་པ་ནང་མཇལ་ཁ་ལེན་པ་དགོན་པ་དེ་སྐྱབས་ཆེ། སྐྱབས་ཆེ། ནང་ལོགས་མཇལ་ས་ཡིན་པ་ད་སྐོར་ར་རྒྱག་གནམ་གཤིས་ད་རླུང་བུ་དཔེ་སྐྱིད། ཁྱོད་ཚོ་སྦྱང་ཤོག་ཨ་ལེ། ན་རེད། ཨ་ལེ་ན་རིན་པོ་ཆེ་སྐུ་གདུང་ཡོད་རེད་བསམ་པ། ལ། ཨོ། ང་དེ་ལས་ཀ་བྱེད་ག་ཚོད་མང་པོ་འགྲོ་ང་ད་ཧ་གོ་མེད་ན་སྐུ་གདུང་ཡོད། ད། ཨོ་གཙང་མ་གཙང་མ། ཨ་ནི་ཁོ་ཚོ་ནང་ཞོགས་ཇ་ཟ་ད་ཆུ་ཚོད་11་འགྲོ་རེད་ཤག་གནམ་གཤིས་ད་ཆར་པ་རྒྱག་བཞིན་ཁ་སང་མི་འདུག་ནུབ་དེ་གནམ་གཤིས་ད་ནག་པོ་རུ་རེད་ཤག་ད་ང་ཚོ་དགོན་པ་མ་འགྲོ་སྔོན་ལ་དགོན་པ་མཆོད་མཇལ་ཅིག་ཕྱིན་པ། ད་མཆོད་མཇལ་ཚར་ད་ང་ཚོ་ཕར་ཐོན་འགྲོ་ཡ་ཡིན་དྷ་རམ་ས་ལ་ལ། དྷ་རམ་ས་ལ་མ་འགྲོ་སྔོན་ལ་ཀི་མ་ས་ང་ཚོ་ནོར་བུ་གླིང་ག་ལ་དགེ་འདུན་དགོན་པ་ད་མཇལ་དགོས་བསམ་ས། ལགས་སོ། བའི། རྗེས་ལ་སྒོ་ནས་མཇལ་ཡོད་ཡང་བསྐྱར་ཡང་བསྐྱར། ད་འགྲོ། རྨོ་མོ་ད་ཅི། རྨོ་མོ་ད། ད་འགྲོ་བའི་ལ་དེ་ཆ་བའི་བའི་ལ། སྦག་སྦག་འགྲོ་རེད་ཡ། ཨ་མ་འོ་ཙི་ག་མོ་ཊ་ཉལ་རེད། མོ་ཊ་ལས་མགྱོགས་རེད་ཟེར་རེད། མོ་ཊ། མོ་ཊ་ལས་མགྱོགས་རེད་ཟེར་སྦག་སྦག་ཨ་ལ། སྦག་སྦག་ཡག་པོ་མེད་ཡ། ད་ཆགས་སུ་མི་གལ་དུ་རེད། ཆགས་འདི་ནི་ཤུགས་ཆེ་མ་གྱོན་ན་འགྲིག་སོང་། ང་རིག་ཟེར་རེད། ད་འདི་ག་གང་ཁྲིམས་ནག་པོ་ནག་པོ་རེད། ཆགས་འདི་ནི་ཤུགས་ཆེ་མ་གྱོན་ན་འགྲིག་སོང་། ད་ད་ང་ཆགས་སྐྱིབས་གྱོང་ཡོད་འགྲོ་དུས་ད། ལམ་ཁར་གྱོང་ག་ལམ་ཁར་ཁྱེར་ནས་གྱོང་། ཆགས་སྐྱིབས་གྱོང་ཡོད་ཆགས། ངས་ནང་ལ་སམ་ཆགས་ཏིས་ཐིགས་པ་ཐིགས་པ་རུ་རྒྱབ་ཅི། ཡང་ཏིས་མང་དུ་རྒྱབ་ཅི་ཟེར། ཆགས་སྐྱིབས་བོད་ཞེན་པ། ད་ང་ལ་འབྱོར་སོང་མེག་ལོར་ལ། ནག་པ་ཀྱི་མ་ལ་ཆགས་ཅིག་དང་ཆགས་ཅིག་དང་ལྟད་མོ་ལ་ཉན་སོང་ས་ཡ། ད་མེག་ལོར་ལ་ཨ་མ་འོ་ཟི་རང་ལ་ཡོད་ཟེར། དྷ་རམ་ས་ལ་ཆགས་མི་འདུག་དེ་ཞོགས་པ་ཏིས་རྒྱག་ཡིན་ཟེར། ད་ཆགས་མི་འདུག་ང་ཚོ་ཕ་ནི་ཏིས་བསམ་པ་ནི་ཡོད་ཆགས་ཅིག་རྒྱག་ཆགས་འོད་ཤུགས་ཆེན་པོ་རྒྱག་ས་ཡ། མེག་ལོར་གྷན་ཇི་རེད་འདུག་མེག་ལོར་གྷན་ཇི། ཨ་མ་དེ་ཊེ་ཕིག་ཞུ་འདུག་དེར། ཨ་ལེ་དེ། ཨ་ཙོ་ལེ་ས། ཨ་ཙོ་འུ་ཚོ་མ་ཡིན་ན་ཙོ་ཡ་ཤི་འགྲོ་ང་ཚོ་ཁར་འཇོག་ཨ་ལེ་སྟེ་ཨ་མ་རོང་ས་ལ་རེད། ང་མཛད་ས་འདི་རེད་ཨ་ཅེ་གྲོགས་མོ་གི་རུམ་དེ་ལ་ཤི་ཡ། ནང་ལོགས་གཏོང་ནང་ལོགས་པར་ན་ཡག་པོ་མཐོང་ས། ཨ་མདོ་རོང་ས་དམ་ཉལ་ཨ་ཅང་འོ་ཉེ་རུ་མ་ཕྱིན། དེ་ལ་སྒུག་ལ་ས་ཨ་མདོ་རོང་ས་ལ་ནང་སྟེ་ལི་ར་ཡ། ཨ་ཅང་ཁོང་ཚོ་སྒང་ལ་འགྲོ་ང་ཚོ་དེ་ལ་སྒུག་དུས་ཚོད་ཏིས་ཁར་ས་ཡ། ད་ཐ་མ་དེ་ལ་རུམ་ར་ད་ར་སྟེ། ད་དྲན་པ། འབྱོར་ཚོགས་ཡ་ཆུ་ཚོད་ཨ་ཙི་རེད། ཆུ་ཉོ་ཟིན་ལ། ང་ཚོ་དང་པོ་ལས་ར། ཨ་ཕ་ཁོང་ཚོ་ཡ་ཡོད་ཅོ་ཅིག་ལམ་ཁ་དེ། དེ་ཤོད་ལབ་དེ་ར་ཡ། ཨ་མ་ཁོང་ཚོ་པད་རྒྱ་སྦག་སུར་ལབ་པ་འདྲ་ཤོད། ང་ཚོ་ཡང་གཅིག་དགོས་གཅིག་དགོས་ཨ་མ་ཁོང་ཚོ་ད་ཚུར་ལས་བྱེད་ས་ཨ་ཐ་མ་དེ་རུམ་ར་རུམ་སྙིང་རྗེ་ཁྲེད་ཉེ་ཁྱོད་རང་ཚོ་བ་ནས་བཞིན་གཏོང་ལོ། རུམ་ཨ་མདོ་གྲོང་གསེབ་ན་རེད་ཤོད། ཨ་ནི་ཉི་མ་ལ་སྒོར་མོ་2500་རུ་ལ་ས་ཡ་ནང་མི་ཚང་མ་དཔེ་ཡག་པོ་དེ་ག་ལ་བཟོས་ད་ཚང་མ་དེ་ཡ། ཁྱེད་རང་ཚོ་གཏོང་བ་ད་གཅིག་གཉིས་གསུམ། ཁྱེད་རང་ཚོ་ལ་ནང་ཞིག་སྟོན་ཏེ། སྒོ་ནང་ལོགས་འཛུལ་བ་ད་དེ་འདྲ་ཞིག་ད། སྒོ་རྒྱབ། སྒོ་ནང་ལོགས་བྱས། སྒོ་ནང་ལོགས་འཛུལ་བ་ད་ཤེལ་སྒོ་རུ་བྱས། ད་འདི་ནང་ལོགས་འཛུལ་བ་དང་ཤོས་དེ་ལ་རུམ་གཅིག་འདུག་ར། པཱ་ལགས་ཚོ་བསྡད་ས་རུམ་དེ་ད། འདི་ཕྱི་ལོགས་འགྲོ་ཅིག་དེ་ད་ཡུལ་ལྗོངས་སྙིང་རྗེ་ར་མཐོང་བ་རེད། ཕྱི་ལོགས་བསྡད་ས་ད་ཚང་མ་དེ་ཡ། རུམ་གཅིག་བྱས། ཁྱོན་བསྡོམས་རུམ་གསུམ་འདུག་ཡ། ཨ་ནི་འདི་ནང་ལོགས་ལ་གསང་སྤྱོད་ཁྲུས་ཁང་བྱས། གསང་སྤྱོད་ཁྲུས་ཁང་བྱས་སྒོ་རྒྱག་ཤག་ད་དེ་པཱ་ལགས་མོ་སུ་ཁྱིམ་ཉེ་ཁོ་དེ་དེར། ཁ་སང་ཉིན་གྱི་བརྙན་ཐུང་ཅིག་བླུགས་པ་མ་ན་ལི་ག་ཞིག་འོ་འདི་ཙམ་དེ་ཞིག་ཨ་མ་འོ་ཚོའི་ཁ་ལག་ཡར་ཁྱེར་ནས། ད་འདི་ལི་ཝིང་རུམ་རེད་ད། འདི་ཐབ་ཚང་བྱས། འདི་འགྲམ་ཁོ་རང་ན་ཡང་རུམ་ཅིག་འདུག་ཡ། རུམ་ཡག་པོ་འདུག་དེ་ད་འདི་ས། ཨ་ཆུང་འཛོམས་དང་བདེ་ཆེན་ཨ་མ་དེ་དེ་རེད་ཡ། གསང་སྤྱོད་ཁྲུས་ཁང་ད་ཚང་མ་འདྲ་བོ་རུ་ཆུང་ཆུང་བྱས། གཙང་མ་རུ་འདུག་ར་དེ་ད། ཨ་ནི་འདི་རུམ་གཉིས་པ། ད་རུམ་གསུམ་པ་འདི་ཕ་གིའི་ནང་ལ་ཡོད་ད། དེ་རུམ་འདི་ཉང་རེ་རེ་རུམ་འདི་སྙིང་རྗེ་མོ་རེད་ད། ད་གཙང་མ་གཙང་མ་ག་འདྲ་འདུག་ར། འདི་ཡ་ཁྲུས་ཁང་ད་ར་མ་རང་བཟོ་ཡིན་པ་རུ། ཁྲུས་ཁང་གཅིག་པ་གཅིག་རྐྱང་རེད་ཟོག་པོ་ཚོ་དེ་ན་ན་ཆེ། དེ་འདྲ་ཞིག་འདུག་ད་འདི་ད་རུམ་འདི་ཉི་མ་གཅིག་ལ་སྒོར་མོ་2500་འགྲིག་འདུག་ཡ། སྙིང་རྗེ་པོ་འདུག་རུམ་ཡ། ཨ་ནི་ཕྱི་ལོགས་ལ་ཡང་ཨ་འདྲ་ཞིག་གདིང་འགྲོ་གཏིང་ཤ་ཙག་བྱེད་ཡ། དེ་དེ་ས་འགྲོ་ད་དུག་ལོག་སྐམ་ས་ཚོ་ཡག་པོ་འདུག་ཨ་མདོ་གྲོང་གསེབ་རང་ལ་རེད་ཤག་ང་ཚོ་ཨ་ཅག་གྲོགས་མོ་བརྒྱུད་བྱས་ར་ས་ཡ། ད་དེ་པཱ་ལགས་ང་ཚོ་ཁ་ལག་ཟ་བསྡད་ཤག་ད་ད། བཀྲ་ཤིས་བདེ་ལེགས་ལ་འདི་ཅེ་སྤོ་བོ་ལས་ཅུ་སྤོ་བོ་ས་དང་ཅུ། སྤོ་བོ་ཉི་མ་ཆུང་ཆུང་ག་ཐུག་དེ། ཨ་ཅེ་ལག་པ་བྲེལ་སྟེ། སྤོ་བོ་བཀྲ་ཤིས་བདེ་ལེགས་ལབ་དེ། སྤོ་བོ་བཀྲ་ཤིས་བདེ་ལེགས་བྱེད་དེ། སྤོ་བོ་བཀྲ་ཤིས་བདེ་ལེགས་འུ་དུ་སྤོ་བོ་འུ་དུ། སྤོ་བོ་འུ་དུ་སྤོ་བོ་འུ་དུ་འུ་དུ། ཉི་མ་ཆུང་ཆུང་ག་ཐུག་ཅེ་ཐུག་ཨོ་ཀེ་ངོ་ཤེས། སྤོ་བོ་ཧག་ཅིག་སྤོ་བོ་ཧག་སྤོ་བོ་ཧག་ག་སྤོ་བོ་ལ་ཧག་ཅིག་སྤོ་བོ་ཧག་སྤོ་བོ་ཧག་སྤོ་བོ་ཧག་ཧག་སྤོ་བོ་ཐམ། ངོ་ཤེས་ཤི། ཞེ་པ་ལབ་ས་འགྲོ་མར་ད། བཀྲ་ཤིས་བདེ་ལེགས་པ་བཀྲ་ཤིས་བདེ་ལེགས། ཨོ་གོ་གོ་གོ་ལ། བི་ཛུ་པོ་བི་ཛུ་ཞིག་བི་ཛུ་པོ་བི་ཛུ། ད་ལྟ་ར་ལོག་ཤི་ས་ཡ། ཨ་ཀུ་ཉལ་སྟེ། པོ་པོ་ཏི་པོ་པོ་ཏི་དེ་ཅེ་པོ་པོ་ལ། པོ་པོ་ཏི་དེ་ཅེ་པོ་པོ་ལ། རྒྱ་ག་ཤི། So one of favorite dish ཨ། བཀྲ་ཤིས་བདེ་ལེགས་ཟ་ཁང་ལེན་པ། བུ་མོ་སྙིང་རྗེ་མོ་ཞིག་སྟེ། མིང་དེ་ལས་མར་ད་བས། ཤ་ཁུ། འདི་མཉམ་དུ་ལ་འདི་ཞིམ་པོ་ཞིག་ཡོད་དོ་མཉམ་ཡག་པོ་འདུག་སོ། ང་ཅི་སྟོབས་ལྡན་ང་ཚོ་སོང་། ཁ་ལག་ཡོད་ཁ་ལག་ཡོད་ཞིམ་པོ་འདུག་ཨུམ་སི་ལ་ག་དུས་ན་དེ་རུ་ད་ཚར་གཅིག་ལས་ཐོག་ཅིག་ཡོད། བཀྲ་ཤིས་བདེ་ལེགས་ཟ་ཁང་ལ། ཚང་མ་དུ་མོ་ཡིན་ཟེར། ཨེ་ཞིམ་པོ་འདུག་པཱ་ལགས་ཐུག་པ་འདི་འདུག་བྲོ། ནམ་རྒྱུན་ཁ་ཤས་ཟ་བ་མར་ད་ན་སེ་གི་སྟ། རྒྱ་མི་ཁ་ལག་འགྲོ་དུས་བྲོ་བ་འགྲོ་ཟེར་འདུག་ཨ་མ། ཧོ་ཀོ་འདུག་ངས་མོ་ཆུང་ཆུང་ད་ཡིན་པ་ཧོ་ཀོ་འདུག་ཁ་ལག་ད་ཞིམ་པོ་བྱུང་ཨ་མ་འོ་ཚོ་ལ་ཁྱི་ལེན་པ་ད་དེ་ངས་ཅིག་ལོག་མཉམ་ད་དེ། དེ་ཅི་ལ་ཞིམ་པོ་དེ། ཉན་པ་ཞུ་ཟེར་དེ་འདུག་ཁོང་ཚོ་ཤོག་ལ་ར་ངུ་ས། མོ་ར་ཡིན་འགྲོ་ཁོང་དེ་ཤོག་མགོ་ནས་རོ་དེ་དེ་ལས། མགོ་ནས་རོ་དེ་དེ་ལས་དེ་བཞིན། དེ་བཞིན་དེ་རིང་མོ་ཁྲིད་དེ་ཤི། རུམ་ཕྱི་རོལ་དེ། ཝ་ཤིང་མེ་ཤིན་འདི་ཚང་མ་དུ་ཡོད། དོ་ལོ་སྤྲོད་བྱེད། འདི་མ་བིའུ་ཅིག་ཏུ་དེ། ག་འདི་ཉིད་ཅི་མོ་དུ། དམ་ས་ལ། འདི་རེད་པ་ལང་ཚོ་རུམ་འདི་དང་རུམ་ཕྱི་ལོགས་ཐོན་ནས་དེ་ས་ཁྱིམ་ཉོ་ཞེས་དེ་ལ་དེ་ནི་འདྲ་དེ་མོ་ལྟ་དེ་དེ། འདི་ཚོ་ད་ཨ་མདོ་གྲོང་ཟེར་བ། ཕ་དམ་ས་ལ་རེ་རེ་ཕ་ད། ངལ་གསོ་རྒྱག་དེ་ཡིན་པ་ཡ། ད་ཆུ་ཚོད་7་པ་རུ་རེད་ཤག་ང་ཚོ་ཕྱི་ལོགས་ད་ག་ཅིག་འགྲོ་སོང་མཉམ་དུ་ལས་ནང་ལ་ཐབ་ཚང་ནི་འདུག་ཡ་ནི་ཁ་ལག་བཟོས་ལ་ཨ་ཊ་དང་དེ་འདྲ་ཉོས་བཞག་ཡིན་པ། འོ་ན་ཕྱི་ལོགས་ཉོ་ཆ་རྒྱག་ག་ཞིག་དྲན་ཡིན། ཨོ་མ་ཡུལ་སྙིང་རྗེ་ཁྲལ་དེ་ལོག་པ་ར། དྲན་པ། ག་རེ། ང་ཨ་ཅང་སུ་དྲན་པ། ཁ་ལོ་ཏིས་ཏི་ཀོ་ར་རྒྱན་ད་ཁ་ལོ། ག་འདྲ་འདུག་པར་སི་སྙིང་རྗེ། ད་ལྟ་ང་དབྱངས་གསལ་ཀོ་ལེག་ཤན་ལེན་པ། དོ་དོ་ཀོ་ལེག་ཤན་ཡག་པོ་འདུག་བེག་ལ། བེག་ལ་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་རུ་མཐོང་སོང་། འདི་ཁྱོད་བྷ་རའུན་ཞིག་ཡོད་ན་འགྲོ། ཨ་ནི་ཡང་གི་ཅི། ཨ་ནི། ཀོ་ལེག་ཤན་ཡག་པོ་འདུག་ད། དབྱངས་གསལ་ཀོ་ལེག་ཤན་ལེན་པ། རྣམ་པ་ཚོ་མང་ཆེ་ཧ་གོ་སོང་དེ་ཡ། ཨིན་སི་ཊ་གྷ་རམ་ནང་ལ། ང་ཨིན་སི་ཊ་གྷ་རམ་སྔོན་མ་ནས་ཕོ་ལོ་བྱེད་ཡ། ཨ་ནི་ག་རེ་རེད། སྔོན་མ་ནས་བེག་ལ་ཞིག་ལྟ་གོ་སོང་ཏག་ཏག་ར་ཟེར། དང་པོ་འདི་འཚོལ་ལོ་ཀེ་ཤན་འཚོལ་ལ་འདི་སྐོར་ས་ཧོ་ལི་ཝུཌ་ཀེ་ཧྥེ་དེ་འགྲོ་ཡ། འདི་གི་འགྲམ་ཁོ་རང་ལ་འདུག་ད་ང་ཚོ་བ་ད་ག་འགྲོ་དེ་ཡ། མེག་ལོར་དཀྱིལ་མ་ཡོད་དེ། དགོང་དག་སྐྱིད་པོ་རེད་ད་འཁྱམ་དུས་ས་མེག་ལོར་ལ། ཇུ་གར་དེ། ང་ཚོ་གོ་སང་ཉིན་ནས་ཁ་ལག་བཟོས་ཡིན་པ། འདི་དགོང་དག་བཟོས་དང་ཐུག་པ་དང་བཟོ་སབ་ས། སྒོ་ང་ཆེ་ར་ཤན་ཉོ་ག་ལེ་ཡིན་པ། འདི་ས་རོ་ཞིག་འདུག་མེང་གོ་ད་ཡིན་ན་བྲོ་བ་ལྟ་གོ་སམ། ད་ཁོ་རམ་ལེ་ཡིན་པ། ཤོ་པིང་བྱེད་ནི་གཙང་པོ་ཅིག་ལེ་ཡིན་ཏེ། ནང་ཟས་རོ་ཡིན་ལེ་ཡིན་པ། ནང་ལེ། ཁོང་ཤིན་ཙང་ད་འུ་ནོ། འདི་ཤོ་པིང་ཡིན་པ་ཡ། འཁྱག་པ་འཁྱག་པ་ཡོད། ནང་འཁྱག་པ་འཁྱག་པ་ཞིག་མེང་གོ་བ་ཅིག་རེད། ཤིང་ཆ་ཨེ་འདི་ཞིག་འདི་ཟ་ཡིན་པ་ད་ག་ཨམ་གྱི་བྲོ་བ་ཡོད་ཞིག་ཡག་པོ་ལུས་འདུག་ཡ། འོ་དེ་རིང་ཐུག་པ་བཟོས་རེད། དེ་དང་སི་ནོ་ལན་ནུ་ཌལ་སི་ཞིག་འདུག་འདི་ཐུག་པ་ལོ་ཆི། འདི་ཉོས་ཡིན་པ་པེ་ཀེ་ཊི། དེ་རིང་དགོང་དག་ཁ་ལག་ང་ཚོ་བཞེས་ཐུག་རེད། ཕ་དེ་པ། ཕ་དེ་ཆེ་ཕ་དེ་ཆེ་ཕ། ཨོ། མོ་རང་མ་ཐོག་ར་ཉི་མ་རེད། མི་ཚང་མ་ལ་དེ། པོ་པོ་ལབ། པོ་པོ་ལབ། པོ་པོ་བི་ཇུ་ཤི། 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 དེ་བཞིན། པོ་པོ་བི་ཇུ་ཤི་ལེ། ཆེབ་ཏོ། ངས་ང་ཚོ་ལོག་ལྟ་བ་འོན་ཏེ་དེ་ནི་ང་ལ་གི་མ་རེད་ཤི། ཨ་ཡེ། འོ་འདི་ལེ། ད་ཕར་ཐུག་པ་སྐྱོན་ནི་ཟ་ཤེས་པ། ཡག་པོ་ཅ་ལག་ཚང་མ་འདུག་ད་དེ་ཧ་ཡང་ད་ཚང་མ་ཡ། ན་ལེ་ཤིན་ཏིས་དེ་ཁ་ལག་ཟ་ཡིན་པ། ཚང་མ་དགོང་དག་ཁ་ལག་ཐུག་པ། ཊོ་མེ་ཊོ་ར་མ་ཟ་ཡ། ཨ་ནི་བཙོང་བྱས་པ་ནི་སུ་པར། ག་རེ་ལ་ཤ་མ་ཐུག་པ། མཉམ་དུ་ལ་སུབ་བླུགས་ཡོད་བླུགས་ཡོད་བླུགས་ཡོད། ཨ་ནི་ཨ་ཁུ་སྟོབས་ལྡན་གྱིས་བཟོས་ཡོད་དེ་རིང་དེ། ཞིམ་པོ་ཟེར་ཟ་མ་ཡིན་ཞིམ་པོ་ཟེར་དེ་མ། ཨ་སེ། སེ་བི་དེ་ག་རེ་ང་ཅང་སོན་པས། དང་པོ་མ་རེད་ཉིན་གུང་བ་ཅིག་སོ་ཤི་ན་ཉོན་མོངས་དང་མ་ནི་སེམས་ལམ་སྐྱེ་བ་ལམ་ཙམ་ཞིམ་ཆེ་ལྟད་མོ་ལམ་ལམ་ལམ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཞེས་ཤི་ན་ཉོན་མོངས་སོ་ཤི་ན་ཀ་ཅི་ཆེ། ཐུག་པ་ཌོ་མི་ནོས་ཐོ་རི་འདི་ལྟ་བ་དང་། ཁ་ལག་ཁ་ལག་ཞིམ་པོ་ཞིག་ཐུགས་རྗེ་གནང་། ཨ་ཁུ་སྟོབས་ལྡན་ལགས། ཞིམ་པོ་ཟོས་དང་།